གཉིས་དང་སྐར་མ་38། ནོར་གོ་ཆམ་ནོར་གོ་ཆམ་ལ་ས་ཆུ་ཉུང་། ཅི་འདུག་ཨ་འདྲ་བྱས། ག་འདི་དཀྱིལ་ལ་འདི་འདུག་ཆུ་རུ་རུལ་སྐྱོ་དེ། ག་བྱས་མེད། ཡིན་ནའི་ཁོང་ཚོ་དེ་面包挺别人འདུག 他们这个其实是个酒吧。 ཟ་ཡག་འདྲ་མི་འདུག་འདི་མི་ཤེས་མི་འདུག་ངས་འདི་ཤེས་ལེན། སེམས་ནས་ད་སེམས་ནས། ཀུན་25%། 25%ཁ་སང་སྐད་བཤད་མེད་就是没有什么进展。ཁ་སང་མོ་རང་བྱ་ལ་སྐྱོ་བོ་འདུག་ཟེར་ཨ་ནི་ཅིག་བྲིས་བཞག་ཉན་འདྲི་ལ་བི། ཁྱོད་མ་རེད་ལབ་ད་ཉན་ནི་མོ་རང་ལ་ཡི་གེ་རིང་པོ་རིང་པོ་ཞིག་བྲིས་ཉན། ཡི་གེ་རིང་པོ་རིང་པོ་བྲིས་ཉན་འདི་ལ། ཉན། ཁྱེད་ར་ཟིག་འདི་བྱ་ཁྱེད་ར་ལ་མེད་ད་རང་། ཡི་གེ་རིང་པོ་རིང་པོ་བྲིས་ཉན་འདྲི་ལ་རང་། ད་ང་རང་ལ་ཡ་ཅིག་ག་ལོག་ར་འདི། 感兴趣 ཟེར་འདི། 当然，大概就别了呢。就是我对你已经没有什么兴趣可言了，然后我能不能，就是我们就不要彼此浪费彼此的时间了，是吧？忍不忍不行，第七擦的呀。这怎么着？就是我可以对他不感兴趣，但是我没有必要，我没有义务告诉他这个事情啊，妈的，毕竟我们俩已经不在一起了，我为什么有义务就是跟他说清楚嘛嘞？那这个钱说，哎呀，撤回去，就对这个时间了。他让说个。 ཚ་བ་རྒྱག་འདུག་ཟེར་ཚ་བ་མི་འདུག་对，你看，有点米吃没做大片。 我要干点蚊子都找不着。我是啊，我是啊。可是我那米压了。 Du er litt av Martin som posta på storyen sin. Ola Sunderby og en flamme. Ja, det er kjæresten hans. La det ut på Flip-storyen sin. Med snikbilde av han. Pyrs, pyrs, det er pyrs. I går, ja. Elsker var det. Nei, det er kjæresten hans. De har vært sammen i 过来蹭个饭，最后十几个人是那还说的。 Sammen. Og er offentlig par òg. 他俩和诺诺怎么了噻？开窍嘛的，开窍嘛的，开窍嘛。དེ་ཡང་ང་གཉིས་སྐད་ཆ་བཤད་རམ་འདྲ་མོ་རང་གི་ཁ་སང་འདི་ད་རང་ཞོགས་ཀས་འདི་བྲིས་ཤག་ཨོ་དགོང་དག་ང་དེ་རིང་ཁ་སང་རྦད་དེ་健身房དང་འདི་ཕྱིན་ང་ཁ་བ་རྒྱབ་ལོང་རམ་འཇུ་སྐད་ཆ་བཤད་ལོང་རམ་འཇུ་ས། ཨ་ནི་དེ་རིང་ང་ཞོགས་པའི་健身房ཕྱིན་ཕྱིན་ཙང་ང་གཉིས་དགོང་དག་ཁ་བ་རྒྱབ་འདུག་ཨ་བྲིས་ཤག་ངས་འདི་ངས་ཨོ་ཁེ་ཁེ་བ་མ་རེད་ད་བྲིས་པ། དེ་བྲིས་ཚར་ཀྱང་ང་བསམ་ཡག་པོ་ཞིག་བཏང་ངས་འདི་བྲིས་པས། ད་ང་རང་ལ་ཡང་འདི་བྱས་ཚོར་སྣང་སྐྱེ་ལེ་མི་འདུག་འདི་ལས་我们还是别说话了། ངས་ང་གཉིས་རང་ལ་ཡང་ངས་རང་དུས་ཚོད་འཕྲོ་བརླག་བཏང་མི་ཡོང་ཟེར་བྲིས་པས། འདི་བྲིས་ཚར་དང་ང་འདི་བསམ། 就是我为什么要袒露我的心声给他呢？མ་རེད་པས། ངས་ཡང་撤回去བྱས་མེད་པས། Så hvor er det de her er i dag, liksom? 刚才在跟谁吵架噻？你个傻逼！我一拿了那大点纸啥纸，就。这比你猪。དྲུག་དེ་ལ་ཉི་མ་སྒོ་ང་རྒྱུག་མེད་པ། Det som jeg syns er i hvert fall digg med det, er sånn. Jeg pleier ikke folk her, så med på biblioteket, så er det i hvert fall ikke så digg at hele gjengen er her. At de ser meg, ja, og dropper og Fy faen, så sitter alle her og pilser og røyker og 虽然他，但是他真的有点帅噻，是个短。མདོ་སྐད་སྙན་པོ་བཤད་ན་ཚ་དེ་ནས་བོད་རིག་གཞུང་གང་ཧ་ཞེ་ན་ཧོར་གོ་མེད་པ་མོ་རང་ག། Men jeg hadde ikke følt meg veldig kul. Nei, jeg hadde ikke. སྐད་སྙན་པོ་འདུག་ཨ། འགྲོ་འདུག་ཨ། བྱས་ཙང་ཨ་ཏིང་མི་འདུག་བྱས་ཙང་འདི་བྱས་ཙང་ང་ཁོ་ཞེ་ན་དྲན་གི་མེད་པས། སྐད་བཤད་ཉིན་ཞེ་ན་དྲུག་མེད་པས། ཨ་ནི་ཡང་སྒུག་བསྡད་ན་ང་སྐྱིད་པོ་བྱས་མི་འདུག་ཨ། 这个就是我不喜欢我谈恋爱。ག་རེ་ཡིན་ཟེར་ན་ང་འོ་འདི་ཚབ་བྱེད་མེད་པས། གོ་ཉིད་མེད་སོ་ཞིག་མེད་པས། དེ་འདྲ་བྱེད་ཉིན་དྲུག་དྲུག་ཡང་ཕན་ནས་རྙིང་པ་ཚབ་བྱས་ན་ཆེ་མེད་པས། ང་མི་འཁོར། ང་སྐྱིད་པོ་བྱས་མི་འདུག་ང་དགའ་རོགས་བྱེད་ཉིན་དྲུག་མི་འདུག་བྱས་ཙང་། 期待你们俩见面 འདུག་རེད་ས་བྱས་ཙང་། ད་见面 བྱ་ཐུབ་ཨེ་ཡོད་ན་བསམ་དང་། ཧ་མ་སུ་ད་ཁ་ན་再看吧，没有这么重要了。 Det vil jeg se. 不要啊，我们还想听你们俩的故事噻。བྱས་ཙང་ང་ལས་ཉེ་ཉེ་དྲུག་གི་ང་ལས་འདི་སྐོར་ལ་ཡ་བཤད་ཉེ་དྲུག་གི་དེ་ལས་མི་འདུག་ཁྲིམས་ནང་ན་བསྡད་པ་ར་འདི་སྨ་རྒྱབ་ནི་ནག་ཧྲ་བས་སོ་ཤི། ཡང་མིག་གང་ཐུ་དང་མིག་གང་ཉི་མ་འདི་ནས་རྒྱབ་མ་རེད། བོད་སྐད་ཡག་པོ་བཤད་ན་རྒྱག་པའི་ས་ཐུགས་རྗེ་གནང་ཐུགས་རྗེ་གནང་། 几号球衣噻？球衣的底里，不是谁的号，是那个冠军，冠军球衣，冠军号。卡拉西萨，卡拉西萨。 Men jeg visste ikke at det var dette. Men det er nok stengt, ja. 光年卡的爬去了，就是期待太多，就剩下了这张对外又蛮好，你觉得好像对没这么重要噻？我的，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 yes，不是好像没有这么重要，那么大，就是不重要。哎呀，你们都得是吧？你看，ང་ཁོ་འདི་ཆེ་ཧམ་ཚ་པ་ཆེ་ཨོ་ང་གལ་ཆེན་པོ་བཤད་ན་ཡོད་སྲིད་འདི་ལབ་ཐུབ་མི་འདུག་ཨ། གཅིག་བྱིངས་མེད་པས་རྙིང་པ་ཚབ་བཤད་ན་བྱིངས་མེད་པས། ཏུ་རུ་ཅི་ནས་འོ་དུ་ཧྲུའེ་པས་ག་རེ་ག་རེ་ཐང་ལ་ས་ཉེ་ལས་ཁ་བ་དུ་ཆེ་ཕ་ཤག་ན་ཕ་ཤག་ག་ཕ་ཤག་ག་ད་ང་འདི་པས་ཉིད་ཁྲོ་ཕ་ཤག་གས། བུ་ད་ཉིད་དྲུག་དོ། བུ་ཅོ་འདི་ད་ཉིད་དྲུག་དོ། ཚུ་ཅོ་འདི་ད་ཉིད་དྲུག་དོ། Jeg elsker jo Dagsrevyen. ཕ་བསྟན་ཤག་ག་དུ་ཆེ་ཕ་བསྟན་ཤག་ག Så det er norske rebusen. 香水到拉萨了吗？是。可是ཉོ་ཡག་འདི་ཉོས་པས། 可是ཉོ་ཐུབ་བྱུང་ང་། Ja. Så ble jeg bare sånn, ཉོ་སོ་མི་བྱུང་ན་ད་ཡོད་མ་རེད་ད། 拿到了，拿到了噻。 Bare tatt det litt. ཧ་ཧ་ཕ་ཤ་ད་ས། དངུལ་རག་བྱུང་ངས། རག་མ་བྱུང་རག་མ་བྱུང་ཁོ་དེ་རིང་འོ་ན་ཆུ་ཚོད་12་གོང་ལ་སྒུག་ས། Men ja, ja. Men vet du hva, det er bra de har det opplegg. སྒུག་ཡ་ར་ད། མི་སྒུག་ག་ཆགས་ཤི་ད། ངས་ཁོ་ན་ཧོ་མེ་ཧའོ་ཡོད། ཚེ་ཧོ་ཀྲ་ཤི་མེ་བས། Jeg er glad jeg ikke er der i dag. Det må jeg si. Hva er det som sparer i dag? Leser og Leser. 如果那个人不回消息，我会一直焦虑，一直等待，会刷抖音都不刷。ང་བས་སྒུག་སྒུག་བསྡད་ད་བསྡད་མེད་དེ་ལས་ད་ཆུ་ཚོད་4་5་ཕྱིན་པ་ར། ད་ངས་ཨོ་ད་ཤའོ་ཅིག་ཅིག་སླེབས་ཡོད་རེད་བསམ་བསམ་ར་ཞིག་མེད་པས་སེམས་པའི་ནང་ལོགས་ལ་ཡང་ད་འདི་བས་ད་ཁོ་ར་ཁ་པར་མདུན་ལ་སྒུག་བྱས་བསྡད་མ་རེད་དེ་ལས་ད་སེམས་པའི་ནང་ལོགས་གདེང་ཚོད་ཚོ་ཤོར་ར། ཨོ་ད་ཆུ་ཚོད་འདི་ཟིན་ཚར་སོང་ཆུ་ཚོད་5་ནང་ལོགས་ལ་ཁ་པར་ཅིག་འདི་ཤའོ་ཅིག་ཅིག་བསྐུར་གྱི་རེད་བསམ་བལྟས་པ་ར་བསྐུར་ཁོ་ར་འོ་མ་རེད་ད། Jeg glemte å spørre Malin om hun vet om Emily og Kristel er halvsøstre. Det var kommet til bunns i. Ja, det འདི་གར་བྱས་སོ་ཨེ་དེ་མ་མ་ཆ་ཤ། འདི་过敏གར་ས་ཅི་བྱས་ཤིང་过敏། Det er skikkelig viktig. འདི་བཀྲུས་རྗེས་འདི་སྒང་ལ་ཡང་སྨན་གསར་པ་བྱུག་ཉེན་ཡིན། བྱུང་མ་ཅ་ལག་ཉོ་ཉེན་ཁྲོད་ན་ག་ནས་ཉོ་ན་ཡག་པོ་རེད་པས་ས། ཅ་ལག་ག་རེ་ཆུང་མ་ཅ་ལག་ག་རེ་ཉོ་ཉན་པ། ག་འདྲས་ཉེ་ཚ་ནས་ཅ་ལག་ཉོ་གི་ཡིན་ཟེར། རྒྱབ་ལོགས་ལ་ང་ཁྱུང་ཡིན་ནང་ལོགས་ལ་བཙོང་དགོས་བསམ་པའི་དུ་མདོ་ལས། སྐད་འཕྲིན་ནང་ལོགས་ལ་བཙོང་དགོས་བསམ་པའི། Krevende. Ja. དེ་ངས་བཙོང་དགོས་བསམ་པའི། ཉི་ཟླ་ལྟོས་ས་ཨ། ཨ་བཏགས་འདུག་ཨ། མར་དང་དེ་བཏགས་འདུག་ཨ། ད་ཅུ་ཤོ། ཁྱོད་མ། དེ་རིང་གནམ་འདི་ཧྲ་ད་དེ་རིང་ཁ་སང་གནམ་བས་འདི་ཧྲ་ཉི་མའི་ཁོང་ཚ་བ་སྐྱོ་ཆེ་ཨ་དགོང་དག་ཡང་ཁྱོད་མེད་པས། Med 1. mai på fredag, så det blir langhelg. འོ་འདི་རེད་ཤག་Bare på tirsdag eller sånn. ག་རེ་བཙོང་ཉན་རེད་ས། ཡོ་སི་ཊ་ཌི་མ་སི་ཊ་ཌི་ག་རེ། Jeg føler liksom jeg snakker istedenfor at det skulle vært ལྷ་ས་也是天气多变噻，是多，他那都打超现在多，短袖管的广大洋，前不就中说了，那么光那些难听的。 Hadde ikke det gitt litt mening? Jo, jo, men ja, men nei. Ja, men bare sånn. Det gir så mening at arbeiderne Stussy སུ་བས། Stussy སུ་བས། Studies ནི་ཧམ་སོ་ཁ་སི་ཁུ་རེ། Og ikke mandag. Eller jo, mandag er jo langhelg, men det བྱས་ཙང་Stussy Stussy ཟེར་གི་ཡོད་ཀྱི་རེད། བྱས་ཙང་ངས་བྱས་ན་Stussy ཟེར་གི་ཡོད་ཀྱི་རེད། Studies ནི་ཧམ་བྱུང་ཨ། Studies ནི་ག་རེ། Stussy ཟེར་གི་ཡོད་ཀྱི་རེད། Stussy ཡོད་རེད་ཡོད་རེད་ཡོད་རེད། ཡིན་ནའི་དེ་Stussy གི་ཚོང་ཁང་ཡོད་མ་རེད། པཱ་ལི་ལ་ཡོད་རེད། ཨམ་སི་ཊར་ཌམ་ལ་ཡོད་རེད། 前面咋了？突然有点事没看上。རོགས་པ་现在是རོགས་མེད་ང་གཅིག་པོ་ཡིན། Sånn som påsken, da. ངའི་རོགས་པ་ཕྱིན་སོང་ངས་རྒྱ་རིགས་གང་རྒྱབ་པས་ནི། Jula burde bare vært ངས་ཁོ་ཤོག་ལབ་ན་ངས་ཁོ་བྲེལ་བ་ཚ་པོ་ཞེད་སྣང་ཤོག་ལབ་ཡིན། ངས་ཞོགས་ཀས་ནས་ངས་ཞེད་སྣང་ཁོར་བཀོད་པ་ངས་ཁོ། ངས་དངུལ་ཁོ་ཡོད་ལབ་ཡིན། རང་སེམས་ཁྲལ་མ་བྱེད་ཨ། ངས་རང་སྤྲད་འོ་གཅིག་བྱས་གཅིག་བྱས་ས་སྐད་ཆ་ཚང་མ་ཆོ་མེད་སྐྱོར་འདྲ་བཤད་འདུག་ཨ། ད་ཁ་པར་ནང་ལོག་དང་། ངས་འདི་ལབ་ཡིན། ཡ་ཡ་ཤོག་ལབ་ཡིན། གདོང་ཐུག་ལབ་ཡིན། ཁོས་ཁ་སང་ག་རེ་ཟེར་ན་གདོང་ཐུག་བྱས་སྤྲད་དགོས་ས། ངས་ཡ་ཤོག་ངས་ན་ཤོག་ལབ་ཡིན། ཁོས་འདི་ས་རང་ནང་密码ག་ཚོད་རེད་ས། འོག་密码输བྱས་བྱས་ནས་ཐོག་ཡ་ལེར་བ་密码ག་ཚོད་རེད་ས། ངས་འདི་ལབ་ཡིན། 密码ཧ་གོ་གི་མ་རེད། ཁྱེར་སླེབས་སོང་ང་ལབ་ད་ངས་མ་ཡོང་དགོས་ལབ་ཡིན། ཁོས་འདི་ས་རྒྱབ་དེ་ང་ཁ་པར་སྐྱེ།